ལ་བཞད་པའི་རྡོ་རྗེ་སྲས་ཀྱི་ཐུ་བོ་ཉི་ཟླ་ལྟར་གྲགས་པ་ཟེར་ནས་ཨེ་ནི་བཀའ་གདམས་མཉམ་མེད་དྭགས་པོ་ལྷ་རྗེ་དང་རས་ཆུང་བླ་མ་རས་ཆུང་པ་གཉིས་ད་ཆགས་བསྡད་ཡོད་རེད། རས་ཆུང་རྡོ་རྗེ་གྲགས་ཆགས་བསྡད་ཡོད་རེད། ན་དེ་མཉམ་མེད་དྭགས་པོ་ལྷ་རྗེ་ད་སྲས་ཀྱི་ཐུ་བོའི་གྲས་ནས་མར་ཨེ་ནི་ཀརྨ་པ་དུས་གསུམ་མཁྱེན་པ་ནས་མར་བཟུང་ཅིག་གིས་ད་གང་ལྟར་ཀརྨ་པ་སྐུ་ཕྲེང་17པ་དུ་ཕེབས་བྱས་ནས་ད་དེ་རིང་འདི་17པ་དེ་ཁྲིད་དེ་ང་ཚོ་མཉམ་དུ་ལ་ཡ་དེ་རིང་འཛོམས་ཡག་བྱུང་བ་རེད། དེའི་ཁོ་རང་མ་འགྲིག་ལྷུན་གྲུབ་རེད་བསམ་དྲན་སོང་། ད་ཚང་མ་ལོག་ག་སོ་ད་མཁྱེན་གསལ་རེད། ཨེ་ནི་ཀརྨ་པ་རིན་པོ་ཆེ་དངོས་གནས་རང་ད་ཅིག་ཆུང་བྱིས་པའི་སྐབས་ནས་ཅིག་སྔོན་གྱི་བག་ཆགས་སད་བསྡད་མཁན་ཅིག་མི་འདྲ་བ་ཅིག་ད་ཡོད་བསྡད་པ་རེད་ཤག་ད་ཅིག་ཉེན་ཁ་ལ་ཡང་མ་འཛེམ་པ་བྱས་བྱས་དེ་ནས་ཚུར་ད་དངོས་གནས་ཅིག་བོད་བསྟན་པ་དང་བོད་མི་རིགས་ཀྱི་ད་བདེན་དོན་གྱི་ཆེད་དུ་ཉེན་ཁ་ལ་མ་འཛེམ་པ་བྱས་བྱས་དེ་ནས་ཚུར་ཕེབས་པ་རེད་ལ། ཕེབས་པ་དེ་ད་མཐའ་མ་དེ་ག་སོ་རེད། བདེ་པོའི་ཐོག་ནས་ད་ཕེབས་འབྱོར་ཟིན་ཐུབ་པ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཁ་སང་འགོ་སྟོད་ད་རིན་པོ་ཆེ་ཕ་ནས་ཚུར་ད་བོད་ཕེབས་ཡག་གི་དགོངས་པ་ཡོད་པ་འདྲ་ཟེར་ཡག་འདྲ་བོ་དེ་འདྲ་ཞིག་ང་ཐོག་མར་ལྷང་ལྷང་རུ་གོ་སོང་། དེ་གོ་དུས་ཨ་ད་ག་འདྲས་བྱས་ཡོང་བསམ་པའི་ཡ་ང་བཞག་བྱུང་། ཨེ་རེད། དེ་ཡིན་ནའི་གཞུག་གུ་ང་རྡོ་རྗེ་གདན་ནས་ཡར་འཁོར་ནས་འབྱོར་བའི་ཉིན་མོ་དེ་ཨོ་ད་རིན་པོ་ཆེ་ཕ་ནས་ཕེབས་ཐོན་གྲུབ་པ་ཙམ་དུ་མ་ཟད་པའི་རྒྱ་གར་ས་ཐོག་ལ་ཡར་འབྱོར་ཟིན་པ་བྱས་འདུག་ཟེར་བ་ད་གནས་ཚུལ་ཐོས་སོང་། ད་དེ་ཡིན་དུས་ཙང་ནས་ཅིག་དངོས་གནས་ཡ་མཚན་སྐྱེ་ཡག་རུ་ཞིག་གིས་གཞུག་གུ་རིན་པོ་ཆེ་མཇལ་བྱས། ཨ་ད་རིན་པོ་ཆེ་མཇལ་བའི་དང་པོ་ཁོ་རང་རིན་པོ་ཆེ་གིས་གང་ལྟར་ཅིག་དེ་ནས་ཚུར་བོད་ཕེབས་ཡག་གི་དགོངས་གཞི་དེ་དོན་དག་སྙིང་པོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཀྱི་དོན་དག་ལ་ཡ་ད་ལྟ་ཅིག་སོ་སོས་ཅིག་ཞབས་འདེགས་སྒྲུབ་ཐུབ་ན་དགོངས་པའི་ཐུགས་རེ་ཡོད། འདུན་པ་ཡོད། ཨ་ནི་བོད་ལ་བཞུགས་ནས་དེ་འགྲུབ་ཐུབ་ཡག་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ནས་ཚུར་ཨ་ནི་ད་ཀུན་སློང་འདི་འདྲ་ཞིག་བསྣམས་བྱས་འདི་ནས་ཚུར་ཕེབས་པ་ཡིན་ཟེར་ནས་འདུག་གསུང་གི་འདུག་རྗེས་སུ་ཡི་རང་ཡོད་ཞུས་པ་ཡིན། ཞེ་དྲག་ཡག་པོ་རེད་འདུག་ཞུ་རྒྱུ་བྱུང་། ཟེར་ད་དེ་ད་ལྟ་དགུང་ལོ་གཞོན་གཞོན་རེད། ཁ་སང་ཉི་མ་དང་པོ་མཇལ་བའི་ཁ་ཐུག་ནས་ཞུ་རྒྱུ་བྱུང་ལ། ད་ད་ལྟ་གལ་ཆེ་ཤོས་ཅིག་ཕྱག་དཔེ་གཟིགས་ཡ། ཨ་ནི་དབང་ལུང་མན་ངག་གསན་ཡ། ཨ་ནི་ཅིག་མཚམས་བསྙེན་སྒྲུབ་གནང་ཡ། དེ་གྱིས་དེ་ད་ངས་ལ་མ་འོངས་པའི་ཅིག་ལོ་བཅུ་གྲངས་ཅིག་རིང་ལ་ཡ་གལ་ཆེ་ཤོས་དེ་དེ་རེད། དེའི་དེ་ཐོག་ནས་ཨ་ནི་རང་ཉིད་ལ་ཡ་སྔོན་གྱི་ཕ་གིའི་བག་ཆགས་བརྟན་པོ་ཅིག་ཡོད་བསྡད་པ་དེའི་དེ་ཐོག་ལ་ཡ་ད་ཚེ་འདིའི་སྦྱོར་བྱུང་གི་ཐོག་ནས་ཡང་ཅིག་སྔོན་གྱི་བག་ཆགས་དེ་རིགས་བདེ་བླག་ཏུ་ཡང་སད་ཐུབ་ཡག་ཅིག་གི་ཁོ་ཐག་དགོས་པ་གལ་ཆེན་ཆེན་པོ་ཡོད་རེད། དེ་རིང་མི་འདི་ཚ་ནས་རིན་པོ་ཆེ་གསན་བསམ་སློབ་གཉེར་གནང་ཡག་དང་སྒོམ་སྒྲུབ་གནང་ཡག་དེ་རིགས་ད་ངས་ཐུགས་འགན་ཆེ་ཤོས་རེད་ཟེར་ནས་འདུག་སེ་ཞུ་རྒྱུ་བྱུང་ལ། ད་རིན་པོ་ཆེ་ད་ག་རང་ག་སོ་དགོངས་པ་དེ་རིགས་ད་ག་རང་གཅིག་གྱུར་ཡོད་བསྡད་པ་བྱས་བྱས་འདུག་སེ་འདུག་ཟེར། དེ་འདྲ་སོང་བ་ཡིན་དུས་ཙང་ནས་དེར་ང་རང་ཚོ་དེ་ད་མི་མང་པོ་རུག་རུག་བྱས་འདུག་བྱུང་བ་རེད། ཁྱེད་རང་ཚང་མ་ལ་ངས་དེ་མ་ཐག་སོ་ངོ་སྤྲོད་འདུག་ཞུས་ན་བསམ་དྲན་པ་རེད། ད་རིན་པོ་ཆེ་དགོངས་བཞེད་ཡོད་པ་ནང་བཞིན་འབད་མེད་ལྷུན་གྱིས་གྲུབ་པ། བགེགས་དབང་བར་ཆད་ཀྱི་དབང་དུ་མི་འགྲོ་བ་ཅིག་ཨ་ནི་ཚང་མས་ཐུགས་སྨོན་གནང་།